དེ་རིང་ཕྱི་ལོ་2021 ཕྱི་ཟླ་3པ་ཚེས་པ་29། ད་ལྟ་ཉིན་གུང་ཆུ་ཚོད་12དང་སྐར་མ་7། ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། དེ་རིང་ངས་ཡང་སྒྲུང་ཞིག་བཤད་ཡ་ཡིན། སྒྲུང་དེ་གི་མིང་ལ། བདེ་སྐྱིད་ཀྱི་ཚོར་བ་སྐྱེ་སྟངས་ཟེར་གྱི་ཡོད། བདེ་སྐྱིད་སྤྱི་དང་། བདེ་པོ་དང་སྐྱིད་པོ་གི་ཚོར་སྣང་ཟེར་གྱི་ཡོད་རེད་བ། ཡིན་ན་ཡང་སྒྲུང་འདིའི་ནང་ལོགས་ལ་བདེ་སྐྱིད་ཟེར་ཡ་དེ་མི་ཞིག་གི་མིང་རེད། ཨ་ནི་ང་སྒྲུང་འདི་བཤད་འགོ་ཚུགས་ཡ་ཡིན། རྒྱལ་ཁབ་ཞིག་གི་ནང་ལོགས་ལ་གཞོན་ནུ་ཞིག་བདེ་སྐྱིད་ཟེར་གྱི་ཡོད། ཁོ་རང་གི་སྤུན་མཆེད། སྐབས་གཅིག་ལ་ཡ་ཁོ་རང་གི་སྤུན་མཆེད་ཚང་མ་ཕྱི་རྒྱལ་དུ་ཨ་ནི་ཡུལ་སྐོར་བྱེད་ག་འགྲོ་དུས། ཁོ་རང་སློབ་གྲྭ་གི་རྒྱུགས་སྤྲོད་ཡོད་ཙང་མཉམ་དུ་འགྲོ་མ་ཐུབ་པ་རེད། བྱས་ཙང་ཁོ་རང་ཉིན་ཤས་རིང་ནང་ལ་བསྡད་ནས་ཉོབ་ཏོ་ཆགས་ནས་བསྡད་པ་རེད། ཉིན་ཞིག་ལ་ཁོ་རང་སྦུག་སུབ་དོག་པོ་ངང་ནས་དབུགས་རིང་བཏང་བཞིན་ནང་ལ་བསྡད་ལོབས་ཡོད་པའི་སྐབས་སུ། གློ་བུར་དུ་ཁང་པའི་གི་སྒོ་ཁོག་ཁོག་ཁོག་གི་སྒྲ་ཐོན་རྗེས། ཁང་པའི་སྒོ་རྡུང་མཁན་བྱུང་བ་རེད། ཁོ་སྒོ་ཕྱེ་ནས་ལྟ་དུས། ཉེན་རྟོག་པ་ཞིག་ལངས་ནས་བསྡད་ཡོད་པ་རེད། མདུན་དུ་ཉེ་ཆར་བདེ་སྐྱིད་ཀྱི་སྤུན་མཆེད་ཚང་མ་གནམ་གྲུ་གི་ཆག་སྒོ་བྱུང་ནས་གྲོངས་པ་རེད། བྱས་ཙང་ཉེན་རྟོག་པ་དེས་དོན་དག་དེ་ཞུ་གར་ཡོང་བ་རེད། བདེ་སྐྱིད་ཀྱིས་གནས་ཚུལ་དེ་ཧ་གོ་རྗེས། རྦད་དེ་སྐྱོ་པོ་ཆགས་ནས་ཉིན་ཤས་རིང་ངུ་བསྡད་པ་རེད། སྤྱི་བཏང་བྱས་ན། གློ་བུར་དུ་ནང་མི་དང་ཁ་བྲལ་དགོས་ཡ་དེ། དེའི་དོན་དག་མི་ལེགས་པ་ཞིག་རེད་བ། ཡིན་ན་ཡང་བདེ་སྐྱིད་ཡང་དེ་འདྲ་གི་རྐྱེན་གྱིས། ཁོ་རང་གི་སྤུན་མཆེད་རྣམས་ནས་ཤུལ་བཞག་ཧང་སང་བ་ཞིག་རག་པ་རེད། སྤུན་མཆེད་རྣམས་ཀྱི་ཤུལ་བཞག་ལ། སྤྱི་བཏང་ནོར་རྫས་དཔེ་མང་པོ་ཡོད་རེད། དཔེར་ན། གཡུ་དང་གཟི། ད་དུང་བྱུ་རུ། གསེར། འདི་དཔེ་མང་པོ་ཡོད་རེད། ནས་ལྷག་པར་དུ། ཁང་པ་རྫིག་པོ་ཞིག་དང་ཞིང་ཁ་གུ་ཡངས་པོ་ཞིག་ཡང་ལྷག་བསྡད་ཡོད་རེད། དེར་བརྟེན་ནས་ཁོ་རང་ཤུལ་བཞག་བཙོང་ནས་འཚོ་བ་གི་འགྲོ་སོང་ནས་འདང་ཐུབ་པ་རེད། བྱས་ཙང་ཁོ་རང་ལས་ཀ་མ་བྱས་པར། ལས་ཀ་མ་བྱས། སློབ་སྦྱོང་མ་བྱས། ཨ་ནི་ཉིན་གང་ཤག་ལ་བསྡད་ནས། ཉལ་ཁྲི་སྒང་ལ་བསྡད་ནས་ལྟད་མོ་བལྟས་ནས་བསྡད་ཀྱི་ཡོད། ཁྱིམ་མཚེས་ཀྱིས་ཁོ་རང་གི་སྤྱོད་ལམ་ལ་མཐོང་ནས། ཕན་ཚུན་འདྲི་གྲོས་མོལ་གྲོས་བྱེད་སྐབས་ནམ་རྒྱུན་ཁོ་ལ་སྨད་ར་བཏང་གི་ཡོད། བདེ་སྐྱིད་ཀྱིས། ཨ་ནི་བདེ་སྐྱིད་ཀྱིས། བདེ་སྐྱིད་སྤྱི་བཏང་ཉི་མ་ཟེར་བའི་གྲོགས་པོ་ཞིག་རེད་བ། ཡོད་བ། ཨ་ནི་ཉི་མ་གིས་ཁོ་རང་གི་སྤྱོད་ལམ་ལ་མཐོང་མི་བཟོད་ནས། ཁོ་རང་གི་ནང་ལ་ཡོང་ནས་ཁོ་ལ། ཁྱེད་རང་གནས་སྐབས་རིང་དེ་འདྲས་བྱས་ན་འགྲིག་གི་རེད། ཡིན་ནའི་ཤུལ་བཞག་གང་མང་མང་ཡོད་ན་ཡང་རྫོགས་ཡ་ཡོད་རེད་ད། ཤུལ་བཞག་རྫོགས་ཚར་ནས་ཁྱེད་རང་འཚོ་བ་གང་འདྲས་སྐྱེལ་རྩིས་ཡོད། དེ་ལས་ངའི་ཅོ་ཅོ་གི་ནང་ལ། མ་རེད། ངའི་ཅོ་ཅོ་གི་ཚོང་ཁང་ལ་ལས་མི་ཞིག་དགོས་ཀྱི་འདུག་ཁྱེད་རང་དེ་བྱེད་ག་ཡོང་གི་ཡིན་པས། ཁོ་རང་གིས་དེ་འདྲས་བྱས་ནས་བདེ་སྐྱིད་ལ་སྐད་ཆ་དྲིས། དེ་ནས་བདེ་སྐྱིད་ཀྱིས་ཉལ་ཁྲི་ལ་ཁ་སྦུབ་ནས། ཉི་མ་ལ། གོ་སྐབས་སྤྲད་ཡ་ལ་ཐུགས་རྗེ་ཆེ། ང་ད་ལྟ་སེམས་ཤུགས་མེད་ཙང་ལས་ཀ་གང་ཡང་བྱེད་ཐུབ་ས་མ་རེད། དེ་མ་ཟད་ང་ངོ་ཚ་མིན་པས། གྲོགས་མོ་ཚོས་དང་ཕན་ཚུན་སྐད་ཆ་བཤད་ན་འདི་འགྲིག་གི་མ་རེད། འདི་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། བྱས་ཙང་ཚོང་ཁང་གི་ལས་ཀ་དེ་ང་བྱེད་ཐུབ་ཀྱི་མི་འདུག་དེ་མ་ཟད་ང་ལ་ཤུལ་བཞག་འདང་ངེས་ཡོད་ད། ང་ལ་རྩིས་བརྒྱབ་པ་ཡིན། གལ་སྲིད་ང་རང་ཤུལ་བཞག་ཁོ་ན་བཙོང་ནས་འཚོ་བ་སྐྱེལ་ན་ཡང་། མ་ཤི་བར་དུ་རྫོགས་ཀྱི་མ་རེད། བྱས་ཙང་ཁྱེད་རང་སེམས་ཁྲལ་མ་བྱེད་གོ། བདེ་སྐྱིད་ཀྱིས་དེ་འདྲའི་བྱས་ནས་ཉི་མ་ལ་ལན་བརྒྱབ་པ་རེད། དེ་ནས་ཉི་མ་གིས་བློ་ཕམ་ནས་ཕར་ལོག་པ་རེད། དེ་འདྲའི་བྱས་ནས་ཁོ་རང་ལོ་ཁ་ཤས་ལ་ཡང་ཨ་ནི་དལ་དལ་ལྷོད་ལྷོད་དལ་དལ་ལྷོད་ལྷོད་ངང་བསྡད་པ་རེད། དེ་འདྲ་ཡིན་ཙང་ཁོ་རང་གི་འདོད་རྔམ་དང་སྒྱིད་ལུག་ཀྱང་ཆེ་རུ་ཆེ་རུ་འགྲོ་གི་འདུག་ དཔེར་ན་ཁོ་རང་ཁ་པར་རྩེ་དུས་དངུལ་དཔེ་མང་པོ་བཅུག་གི་ཡོད་རེད། གཞན་ཡང་ཁོ་རང་ཕྱི་ལོགས་ལ་འགྲོ་ནི་འགྲོ་ཡི་མ་རེད་བ། བྱས་ཙང་ཁོ་རང་མི་གཞན་པ་ལ་སྐད་བཏང་ནས་ཁ་ལག་འདྲ་མི་འདྲ་མངགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་གི་འགྲོ་སོང་ཆེ་རུ་ཆེ་རུ་ཕྱིན་ནས། ནོར་རྫས་ཚང་མ་རྫོགས་ཚར་བ་རེད། ཁང་པ་རྫིག་པོ་དེ་ཡང་མ་བཙོང་ཀ་མེད་བྱུང་བ་རེད། དེ་འདྲའི་བྱས་ནས་ཁོ་རང་ཁང་པ་ཡོད་མ་རེད་བ། བྱས་ཙང་ཁོ་རང་ཁང་པ་གཞན་པ་ཅིག་གཡར་ནས་ཨ་ནི་ཁང་གླ་སྤྲད་ནས་བསྡད་པ་རེད། དེ་ནས་ཉི་མ་ལར་ཡང་ཁོ་རང་ཐུག་ཁར་ཡོང་དུས། བདེ་སྐྱིད་ཀྱི་བསྡད་ས་ལ་ཉལ་ཁྲི་གཅིག་དང་བརྙན་འཕྲིན་གཅིག་ལས་མེད། ཉི་མ་ཡིས་ཁོ་ལ། ངས་ཁྱེད་ལ་ཐེངས་མ་མང་པོ་ལབ་པ་ཡིན། བཞུགས་ཤག་ཉིན་ཞིག་ལ་རྫོགས་ཀྱི་རེད་ཟེར་ནས་ལབ་མ་སོང་ངས། ཁྱེད་རང་གི་ཚོར་བ་སྐྱེལ་སྟངས་འགྱུར་བ་མ་བཏང་ན། ལམ་སང་སྤྲང་པོ་སྤྲང་རྐྱང་ཆགས་ཀྱི་རེད་ད། ཧ་གོ་སོང་ངས། ངའི་ཨ་ཞང་གི་ཟ་ཁང་ལ་ཞབས་ཞུ་བའི་ལས་ཀ་ཞིག་ཡོད། ཁྱེད་རང་འདིའི་ཕྱེད་ཀ་ཡོང་གི་ཡིན་པས། ཨོ། ཉི་མ་གིས་དེ་འདྲའི་བྱས་ནས་སླར་ཡང་བདེ་སྐྱིད་ལ་སྐད་ཆ་དྲིས་པ་རེད། བདེ་སྐྱིད་སྐད་ཆ་དེ་གོ་ནས། རྦད་དེ་ང་རྒྱལ་ལངས་ནས། ཁྱེད་རང་གིས་ངའི་ཚོར་སྣང་ཧ་གོ་གི་མ་རེད། ནང་མི་དང་ཁ་བྲལ་དགོས་ཡ་གི་ཚོར་སྣང་འདི་ཤིན་ཏུ་སྐྱོ་བས། ང་རང་ལོ་མང་པོ་ཕྱིན་ན་ཡང་། ད་དུང་སེམས་སྡུག་གི་གནས་སུ་མ་བསྡད་རང་བསྡད་རེད། ནི་བྱས་ཙང་ང་ལ་ལས་ཀ་བྱེད་ཡག་གི་སེམས་ཤུགས་མ་ཡོང་རང་རེད་བ། གཞན་ཡང་ང་ལས་ཀ་བྱེད་དུས། རྐང་པ་ཞེ་དྲག་ངལ་གྱི་འདུག་རྔུལ་ཆུ་ཞེ་དྲག་ཐོན་གྱི་འདུག་གལ་སྲིད་རྐང་ཤུབས་གོན་ན། རྐང་ཤུབས་སྦང་གི་རེད། ལྷམ་གོག་གོན་ན། ལྷམ་གོག་མཉམ་དུ་སྦང་གི་རེད། བྱས་ཙང་ང་རང་ལས་ཀ་འདི་བྱས་ན་ལེན་པོ་མི་འདུག་ང་ལ་ལས་ཀ་འདི་བྱེད་ཐུབ་ཀྱི་མི་འདུག་ཨོ། ཁོ་རང་བདེ་སྐྱིད་ཀྱིས་དེ་འདྲའི་བྱས་ནས། རྒྱུ་མཚན་ཆོ་མེད་པ་ཞིག་དོན་དག་མེད་པ་ཞིག་འཚོལ་ནས། ཉི་མ་ལ་ལན་བརྒྱབ་པ་རེད། ཉི་མ་ཡི་སྐད་ཆ་དེ་ཧ་གོ་རྗེས། ཨ་ནི་ཁོ་རང་གི་སེམས་ལ། མི་དེ་དངོས་གནས་རེད་ཐག་ཆོད་པ་རེད། ཨོ། དེ་འདྲས་ཀྱི་བསམ་བློ་བཏང་ནས། ཨ་ནི་ཁོ་རང་སོ་སོ་གི་ནང་ལ་ཕར་ལོག་པ་རེད། དེ་ནས་ཟླ་བ་གཅིག་གི་རྗེས་ལ། བདེ་སྐྱིད་དངོས་གནས་བཞུགས་ཤག་ཚང་མ་རྫོགས་པ་རེད། ནས་ཅ་ལག་གཅིག་ཀྱང་བཙོང་ཡག་རག་ཡོད་མ་རེད་བ། བྱས་ཙང་ཁོ་རང་ཁ་ལག་ཟ་ཡག་གི་དཀའ་ངལ་ཡོད་རེད། ཨ་ནི་ཁ་པར་རྩེ་མི་ཐུབ་པའི་དཀའ་ངལ་ཡང་ཡོད་རེད། ཁོ་རང་དཀའ་ངལ་དེ་འདྲའི་འཕྲད་དུས་བསམ་བློ་ཞིག་རྙེད་པ་རེད། ཨོ། ང་རང་གྲྭ་པ་བྱེད་ག་ཡོང་ན་ཡག་པོ་འདུག་ཨ། གང་ཡིན་ཟེར་ན། དགོན་པ་ནང་ལོགས་ལ་འཚོ་བ་གི་ཆ་རྐྱེན་འཛོམས་པོ་ཡོད་རེད། ཨ་ནི་ཁ་ལག་དང་གོན་ཆས་ཡང་གྲྭ་ཚང་གིས་སྤྲད་ཀྱི་རེད། ང་རང་དེ་འདྲའི་བྱས་ན། ནས་དཀའ་ལས་མ་བརྒྱབ་ནས་འཚོ་བ་སྐྱེལ་ཐུབ་ཀྱི་རེད་བ། ཨོ། ཁོ་རང་གིས་དེ་འདྲའི་བསམ་བློ་འཁོར་ནས། ཨ་ནི་ཉི་མ་ཁ་ཤས་ལ་ཡ་བསམ་བློ་བཏང་ནས་ལམ་སང་གྲྭ་པ་བྱེད་ག་ཐག་ཆོད་པ་རེད། ཐག་ཆོད་པ་རེད། ཨོ། དེ་འདྲ་བྱས་ནས་ཁོ་རང་དངོས་གནས་གྲྭ་པ་བྱེད་ག་ཡོང་པ་རེད། ཡིན་ན་ཡང་ཁོ་རང་སྔོན་མ་ནང་བཞིན་ལེ་ལོ་ཆེན་པོ་ཡོད་རེད་བ། བྱས་ཙང་ཁོ་རང་གྲྭ་པ་བྱེད་དུས། ཨོ། དཔེ་ཆ་སྦྱང་ཡོད་མ་རེད། ཆོས་ར་ཡང་འགྲོ་ཡོད་མ་རེད། དགོན་པའི་ལས་ཀ་ཡང་འགྲོ་ཡོད་མ་རེད། ཨ་ནི་ཚོགས་ཚོགས་དུས་ཚང་མ་ཡོང་གི་རེད་བ། གང་ཡིན་ཟེར་ན། ཚོགས་ཚོགས་དུས་ནི་སྦྱིན་པ་སྤྲད་ཀྱི་རེད་བ། ཨོ། དེ་འདྲའི་བྱས་ནས། དགོན་པ་གི་མཁན་པོ་དང་། དགེ་བསྐོས་ཚང་མ་ཁོ་རང་གི་སྤྱོད་ལམ་ལ་མཐོང་མི་བཟོད་ནས། ནི་ཁོ་རང་དགོན་པ་ནས་ཕྱིར་བུད་པ་རེད། དེ་ནས་བདེ་སྐྱིད་དངོས་གནས་སྤྲང་པོ་སྤྲང་རྐྱང་ཆགས་པ་རེད། ཁོ་རང་གང་སར་འཁྱགས་ནས་ཟས་སློང་བཞིན་སློང་བཞིན་ནས་འཚོ་བ་སྐྱེལ་གྱི་ཡོད། དེ་ནས་ཉི་མ་ཞིག་ལ་ཡ་ཁོ་རང་འཁྱར་འཁྱོར་རེ་ངང་ནས་ལམ་བར་དུ་འགྲོ་དུས། ཁོ་རང་དེ་འདྲའི་ཕྱི་ར་བརྒྱབ་པ་རེད། ང་དངོས་གནས་སྟབས་མི་ལེགས་པ་ཞིག་ལ་དཀའ་ངལ་དཔེ་མང་པོ་འཕྲད་བྱུང་། ཡིན་ན་ཡང་ང་རང་ཁག་ཡོད་མ་རེད། གང་ཡིན་ཟེར་ན། ང་རང་གལ་སྲིད་ང་རང་གི་ནང་མི། གནམ་གྲུ་གི་ཆག་སྒོ་བྱུང་མེད་ན་ང་རང་དེ་འདྲའི་སྐྱོ་པོ་ཆགས་ཀྱི་མ་རེད་ད། ཅེས་ཁོ་རང་དེ་འདྲའི་ཕྱི་ར་བརྒྱབ་ནས། ཨོ། ཨ་ནི་ཁོ་རང་གི་སེམས་ནང་ལ་ཏོག་ཙམ་ལྷོད་པོ་ཆགས་པ་རེད། ནི་སྒྲུང་འདི་རྫོགས་པ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།